ཚོགས་པ་འདི་ནང་བཞུགས་ཡོད་མཁན་ནི་ཚོགས་མི་གསན་མཁན་ལྷན་རྒྱས་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། མཉམ་པོ་མཉམ་པོ་ཉེ་ཆ་ཚང་མས་དོན་གཉེར་ཆེན་མོ་མཛད་དེ་འཇིག་གི་ཆོས་ལ་ཡ་གསན་བསམ་མཛད་ཅེས་པོ་སློབ་སྦྱོང་མཛད་ཅེས་པོ་ནི་སྙིང་ཁོང་རུས་པའི་གཏིང་ནས་ཡ་ཐུགས་རྗེ་ཆེ་ནང་མཉམ་པོ་མཉམ་པོ་རྗེས་སུ་ཡི་རང་ཞུ་ཅེས་ཡིན། ད་སྤྱི་བཏང་ད་འཛམ་གླིང་གི་མི་མ་ནས་མང་པོ་ཡིན་ནོག་ཆོས་ལུགས་ཀྱང་མ་ནས་མང་པོ་ཞིག་ཡིན་ནོག་ང་དང་ལ་དྭགས་པོ་ཡུལ་ཆུང་ཅིག་དེ་ནང་ང་དང་མི་འབོར་མ་ནས་ཉུང་ཅིག་དེ་ནང་ནས་ང་དང་ནང་པ་མ་ནས་ཉུང་ཅིག་མ་ནས་མེད་མཁན་ཅིག་ཡིན་ནོག་མེད་མཁན་ནི་ཡུལ་ཅིག་ཡིན་ནོག་ད་ནང་པ་ཉུང་ཅིག་མ་ནས་མེད་ན་ཡང་མི་འབོར་ཉུང་ཅིག་མ་ནས་མེད་ན་ཡང་གང་ནང་པ་ཡོད་མཁན་པོ་དེ་ནི་བདེན་པ་ཁོ་རང་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་དགོངས་ནང་བཞིན་དེ་ནི་ཆོས་ལ་ཡ་ཐོས་བསམ་མཛད་མཁན་འདུག་ག་ལེ། འོ་ད་བདེན་པ་ཁོ་རང་བཀའ་འགྱུར་བསྟན་འགྱུར་ཀུན་ང་དང་མཆོད་བཤམས་མེད་ན་མཆོད་ཁང་རིགས་དེ་འབོར་ཅེས་མ་ན་ལ་ཡ་རང་རང་ཅིག་སློབ་སྦྱོང་ང་དང་དེ་ཀུན་དོན་དག་ཤེས་ཅེས་དེ་ཀུན་ལ་ཡ་ཐོས་བསམ་མཛད་ཅེས་ཡིན་ནོག་ཞུ་ཡིན་ཅིག་རྒྱལ་བ་རིན་པོ་ཆེ་ཡང་ཡང་ང་དང་བཀའ་ཕེབས་པ་ཙོགས་ལ་ཡ་དེ་ཉེ་ཆ་ཚང་མས་དོན་གཉེར་མཛད་དེ་ད་བདེན་པ་དེ་དེ་རིང་ང་དང་གང་བློ་མའོ་ད་བསྟན་འགྱུར་ནང་བཞུགས་ཏེ་ཡོད་མཁན་ནི་ཕྱག་དཔེ་ཞིག་ཡིན་ནོག་ཧ་ལམ་ང་དང་ད་ཚང་མ་ཞིག་བློ་ཐོག་ག་ང་དང་ཡོད་དོ་ནོག་ཧ་ཅང་པའི་ཕྱག་དཔེ་བྱིན་རླབས་ཆེན་མོ་རྩ་ཆེན་མོ་འདུག་ག་ལེ། འོ་ད་ཕན་ཐོགས་མ་ཕན་ཐོགས་ཆེན་མོ་ཅན་ཅིག་དེ་ཟུག་ཞིག་ཡིན་ནོག་དེ་བ་ང་དང་ད་ཐོས་བསམ་མཛད་ཅེས་པོ་བདེན་པ་ཁོ་རང་ངའི་སེམས་ནས་རྗེས་སུ་ཡི་རང་ཞུ། དེ་ང་རང་ཡིན་ན་ཡང་སྤྱི་བཏང་ཡི་གང་བློ་མ་ཕྱག་དཔེ་མ་ཆུང་ཅིག་ཡིན་ནོག་ད་ཡིན་ན་ཡང་ཕྱག་དཔེ་མ་རྩ་ཆེན་མོ་དེའི་ཐོག་ག་ཡ་དེ་ནི་ང་རང་ཚིག་གསུམ་ཡིའུ་ནང་འབྲེལ་ཏེ་ཚིག་གསུམ་ཞུ་ཅེས་སི་སྐལ་པ་དུ་གོ་སྐབས་པོ་ང་རང་ཡིན་ན་ཡང་དཔེ་སྐལ་བ་བཟང་པོ་བྱུང་། དེ་ཉེ་ཆ་ཚང་མ་ཡང་ད་ང་དང་ཚང་མས་གང་ཐུབ་ཐུབ་ཅིག་ང་དང་གང་བློ་མའི་དོན་དག་པོ་ཅིག་སེམས་ན་འཆར་ཅེས་ཡོད་མཁན་ཅིག་ང་དང་ཆ་ན་བསམ་སྟེ་ད་ངའི་རེ་བ་དེ་ཟུག་ཞིག་ཡིན། དེ་ནི་ང་དང་ཚང་མའི་རེ་བ་དེ་ཟུག་ཞིག་མཉམ་པོ་དེ་ནི་གང་བློ་མ་ནང་འབྲེལ་ཏེ་ད་དེ་རིང་ནས་ང་དང་ད་དངོས་གཞི་ཉི་མ་ཁ་ཅིག་ད་དེ་སྤྱི་བཏང་ནས་ད་དེ་བས་སང་སྔ་ལ་ཡ་ཚང་མས་སང་ང་ཡང་ང་ཁག་ཅན་ཅིག་ཅི་མཐོང་འདུག་ཞུ་ན་ཨི་གང་བློ་མ་བོ་ཁེ་དེ་ན། ད་སྤྱི་བཏང་ནས་ཕྱག་དཔེ་ག་ཟུག་ཅིག་ཡིན་ནའང་ཕྱག་དཔེ་མ་ནི་མང་པོ་ཞིག་ཡིན་ན་ཡོང་འདུག་ག་ལེ། ཅི་ཡོང་འདུག་ཞུ་ན། ཕྱག་དཔེ་བོ་ང་ལ་ཡ་ཕྱག་དཔེ་ཨི་བའི་ཕན་ཐོགས་ཅི་ཡོད་ཞུ་མཁན་པོ་ཡ་ཕྱག་དཔེ་གོ་བ་ཡོང་ང་ནོག་ད་ཨི་བའི་ན་དེ་ཟུག་ང་དང་ཚིག་ནང་འབྲེལ་ཏེ་ཅིག་གསལ་པོ་ཞིག་ཡང་དམིགས་བསལ་ཅིག་ཡོད་ནའང་མེད་ན་ཡང་། ཨི་ཕྱག་དཔེ་ཁོ་རང་ནང་ཨི་ཕན་ཡོན་འདུག་ག་ལེ། འོ་དེ་ན་ཡང་ཕྱག་དཔེ་ང་དང་མདོ་ཡིན་ནའང་ཡིན་ནོག་ལ། ང་དང་ཡང་ཕྱག་དཔེ་གཞན་ཡིན་ནའང་ཕྱག་དཔེ་ཨི་བའི་ཕན་ཐོགས་ཙམ་ཞིག་ཡོད་ཞུ་མཁན་པོ་ཡང་ཕྱག་དཔེ་ཁོ་རང་ནང་ལོགས་ཕན་ཡོན་པོ་ཤ་དེ་ཡོང་འདུག་ག་ལེ། འོ་དེ་ན་ཙོགས་ལ་ཡ་གང་བློ་མ་དག་ས་ང་དང་ཨེ་ནས་བསྟན་འགྱུར་ན་བཞུགས་སེ་ཡོད་མཁན་པོ་མཉམ་པོ་དེ་ནས་དེ་ཡོག་པ་ང་དང་ཕན་ཡོན་པོ་ཤ་དེ་ཡོང་ང་ནོག་གང་བློ་མ་བོ་ཐེངས་མ་གཅིག་འདོན་ན་ཕན་ཡོན་ཅི་ཡོད། ཐེངས་ཞག་དང་ཐེངས་མ་རེ་རེ་འདོན་ན་ཕན་ཡོན་ཅི་ཡོད། ཞག་དང་ཐེངས་མ་ནི་བདུན་འདོན་ན་ཕན་ཡོན་ཅི་ཡོད། ཐེངས་མ་གསུམ་འདོན་ན་ཕན་ཡོན་ཅི་ཡོད། ཐེངས་མ་21་དང་བརྒྱ་དང་སྟོང་ཀུན་འདོན་ན་དེ་ནི་ང་དང་ཕན་ཐོགས་ཅི་རིགས་ཡོང་ང་། ཕན་ཡོན་ཅི་རིགས་ཡོང་ང་ཞུ་མཁན་པོ་གང་བློ་མ་ཁོ་རང་ན་ཅིག་ང་དང་གསལ་ཏེ་ཡོང་ང་ནོག་གསལ་ཏེ་ཡིན་ན་ང་དང་གང་བསྟན་འགྱུར་ན་བཞུགས་ཡོད་མཁན་གང་བློ་མའི་ནང་ཡོང་ང་ནོག་ད་དེ་ཡོད་ཙོགས་ས་ད་ལྟ་སང་ཉིན་ཁ་ཐོག་ཡི་ག་ཉེ་ཚང་མ་ཅིག་ཕུལ་ལེ་ཡོད། ཉེ་ཆ་ཧ་ལམ་ཞིག་གཟིགས་ན་མི་མཁྱེན་ཅི་ས་ཡོང་བ་མ་ནོག་ད་ཡིན་ན་ཡང་དེ་བོའི་ནང་འབྲེལ་ཏེ་ངས་སྤེ་ར་ཚིག་གསུམ་ཞུན། དེ་བོའི་སང་ང་ལ་ཡང་གང་བློ་མ་བོ་སུས་བརྩམས་ཟེར་མཁན་པོ་ཞུ་དགོས་ཤེས་པོ་ཡང་ཙ་པིག་ཞིག་ཁག་ཅན་འདྲག་དེ་བོ་ཅི་བ་ཞུ་ན། དེ་བོ་ང་དང་ཅིག་མཁྱེན་ན་དེ་བདེན་པ་གང་བློ་མ་ཡ་དད་པ་སྐྱེ་ཅེས་ནང་བདེན་པ་གང་བློ་མ་བོ་ཡང་ཕྱག་དཔེ་གཞན་དང་ཁྱད་དུ་འཕགས་པ་ཡིན་མཁན་ཅིག་འདུག་ག་ལེ། འོ་ད་དེ་ཟུག་ཞིག་གི་ཁྱད་ཏན་ཏན་ཅིག་ཡོང་ང་ནོག་ད་དེ་ཟུག་ཞིག་གི་ནང་འབྲེལ་ཏེ་གང་བློ་མ་སུས་བརྩམས་ཞུ་མཁན་པོ་ནང་འབྲེལ་ཏེ་ང་དང་ཡང་སྤེ་ར་ཚིག་གསུམ་ཞུན། དེ་ནས་དེ་སྟེང་པོ་ནས་དེ་ནས་ང་དང་གང་བློ་མ་ད་ང་དང་རྒྱ་གར་སྐད་དུ་ཞུ་མཁན་པོ་ནང་དེ་ནས་ང་དང་རྒྱ་གར་སྐད་དེ་ན་ བོད་སྐད་དེ་ན་ཅི་ནོག་དེ་ནས་དེ་སྟེང་པོ་ནི་འགྱུར་ཕྱག་ཡོང་ང་ནོག་དེ་ནས་དེ་སྟེང་པོ་ནི་གཞུང་ངོ་ཡོང་ང་ནོག་སོང་བ་ལེ། ད་འགྱུར་ཕྱག་པོ་གཞུང་ངོ་ད་གཞུང་ངོ་བོ་གལ་ཏེ་ན་དེ་ནས་ང་ཏང་ཐུགས་ལ་བསྟོད་པའི་བསྟོད་པ་ཡོད་ཀྱག་གསུང་ལ་བསྟོད་པའི་བསྟོད་པ་དང་སྐུ་ལ་བསྟོད་པའི་བསྟོད་པ་ཟེར་ཏེ་འཇམ་པའི་དབྱངས་ལ་བསྟོད་པ་དེ་ཚོ་གི་ཕུལ་ཡོང་ང་ནོག་དེ་ནས་དེ་ཡོག་པོ་ང་ཏང་ནམ་རྒྱུན་ནས་ཡ་ད་ཁ་འདོན་ལ་ད་མི་ནམ་རྒྱུན་ནས་འདོན་ཅེས་པོ་ང་ཏང་འཇམ་པའི་དབྱངས་ངི་གཟུངས་སྔགས་པོ་ཅེ་མ་ང་ར་བེ་ཚེ་གཟུངས་སྔགས་པོ་འདོན་ན་ནོག་ད་དེ་བོ་ནང་འབྲེལ་ཏེ་ང་ཏང་རིམ་པས་རིམ་པས་ད་ཐོ་རེ་ནས་ང་ཏང་ཀུ་ལེ་ཀུ་ལེ་ཆ་ཆེ་སེ་ཨི་ཟུག་ཅོ་ཡིན། ད་དེ་རིང་ང་ཏང་འོ་ན་ཨི་ཙོགས་སེ་གང་བློ་མའོ་ཨེ་ནས་སུས་བརྩམས་སེ་ནོག་ཞུ་ན་འོ་ན་ཅིག་ང་ཏང་མདོ་ཞིག་ཙོགས་ཤིག་ཡིན་ནོག་ག་སངས་རྒྱས་སེ་གསུངས་སེ་ཡིན་ནོག་ག་འོ་ན་ཅི་ནོག་ཞུ་ན་མཉམ་པོ་ད་དེ་བ་ཙ་པིག་ཟིག་ད་སངས་རྒྱས་སེ་རྩོམས་ཏེ་མ་ན་ལ། འོ་ན་ག་ཟུག་ཅིག་ནོག་ཞུ་ན་མཉམ་པོ་ང་ཏང་རྒྱ་གར་མཁས་པས་བརྩམས་མཁན་ཅིག་ཡིན་ནོག་ཟེར་ཏེ་དེ་ཟུག་ཞུ་བ་ནོག་ད་རྒྱ་གར་མཁས་པས་བརྩམས་སེ་ཡིན་ན་ད་དེ་བོ་འོ་ན་མཁས་པ་སུ་ཞིག་གིས་བརྩམས་སེ་ནོག་ཞུ་ན་མཉམ་པོ་ད་དེ་བ་ཙིག་བཤད་ཚུལ་སོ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 ་རིག་ཡོང་ནོག་སོང་བ་ལེ། ཅིག་ང་ཏང་ད་ལོ་རྒྱུས་ཞུ་ན་མི་རུག་སུས་བརྩམས་སྐྱག་ཟེར་ན་མཉམ་པོ་ད་དེ་བོ་ནང་འབྲེལ་ཏེ་ཡང་ཙ་པིག་ལོ་རྒྱུས་སོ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 ་རིག་ཞུས་སེ་ཡོང་འདུག་ད་བསྟན་འགྱུར་ཁོ་རང་ན་ས་ལེ་ཡོད་མཁན་པོ་ཁེ་ཏེ་ན་ཡིན་འདུག་ག་ལེ། རྒྱ་གར་གྱི་པཎྜི་ཏ་མ་ནོག་ཨི་ཟུག་གི་ནོག་པ། སློབ་དཔོན་རྡོ་རྗེ་མཚོན་ཆས་མཛད་པ་རྫོགས་སོ་ཞུ་ཡིན་ཅིག་གི་ང་ཏང་བསྟན་འགྱུར་ན་ཡོད་མཁན་པོ་སློབ་དཔོན་རྡོ་རྗེ་མཚོན་ཆས་མཛད་དེ་ནོག་ཟེར་ཏེ་ཞུས་ཏེ་ཡོང་འདུག་ག་ལེ། ད་སློབ་དཔོན་རྡོ་རྗེ་མཚོན་ཆས་མཛད་དེ་ནོག་ཞུ་མཁན་པོ་དེ་ང་ཏང་ཕྱོགས་གཅིག་འདུག་ག་ལེ། ཡང་ང་ཏང་ཡོངས་གྲགས་ག་ནམ་རྒྱུན་ནས་ང་ཏང་ཅི་ཞུ་རུག་ཞུ་ན་ཨེ་ནས་ང་ཏང་ད་པཎྜི་ཏ་500ས་མཛད་དེ་ནོག་ཞུ་རུག་ད་དེ་ལོ་རྒྱུས་ཙོགས་པོ་ད་དཔེ་སྔན་མ་ནས་ད་དཔེ་ཁོ་རང་ད་ང་རང་ད་གྲྭ་ཕྲུག་ཅིག་ཟ་ནས་ད་གང་ལྟར་མེ་ལས་རྒན་པ་མང་པོས་དེ་ཟུག་ཞུ་རུག་ཨི་ལོ་རྒྱུས་པོ་མ་ནས་སྔན་མ་སྔན་མ་ནས་ཞུ་རུག་ད་ཅི་ཞུ་རུག་ཞུ་ན། འོ་ན་སྔན་མ་སྔན་མ་ཨེ་ནས་ནཱ་ལེནྡྲའི་མཁན་པོ་ཨེ་ནས་སྒྲ་གཅན་འཛིན་ཞུ་མཁན་ཅིག་ཡོད་ཀྱག་ཞུ་རུག་སོང་བ་ལེ། རྒྱ་གར་རི་དག་སང་ད་བི་ཧར་ལ་ནཱ་ལེནྡྲ་མིན་བ། འོ་དེ་ནཱ་ལེནྡྲའི་ཨེ་ནས་མཁན་པོ་ཨེ་ནས་སྒྲ་གཅན་འཛིན་ཞུ་མཁན་ཅིག་མཁན་པོ་སྒྲ་གཅན་འཛིན་བཞུགས་སུ་ཡོད་དེ་དེ་དུས་ལ་ཡ་དེ་ནས་ནཱ་ལེནྡྲའི་པཎྜི་ཏ་500་ང་ཏང་ད་ཁ་ཅིག་གི་ཞུ་ཅེས་ལ་ད་དབྱར་གནས་ལ་སྐྱོད་ད་ང་ལ་ཞུ་རུག་ཡང་ཁ་ཅིག་གི་ཞུ་ཅེས་ལ་ཡ་ད་དབྱར་གནས་དང་མ་འབྲེལ་ལ་དེ་ཟུག་ཞིག་ཞུ་རུག་གང་ལྟར་ཅི་ཡིན་ན་པཎྜི་ཏ་500་དེ་ནས་རྗེ་བཙུན་འཇམ་དབྱངས་ཨ་ར་པ་ཙའི་བསྟོད་པ་ཞིག་ཅུག་ཙམ་མ་མཛད་ཞུ་ཡིན་ཅིག་གི་པཎྜི་ཏ་500་དེ་ནས་ཁོང་ཞུས་ཀྱག་ཞུ་རུག་བ། དེ་ནས་པཎྜི་ཏ་500་འཇམ་དབྱངས་ཨ་ར་པ་ཙའི་བསྟོད་པ་ཞིག་བརྩམས་མ་ལ་ཁོང་པཎྜི་ཏ་500་སྐུལ་ལ་ནང་མཉམ་པོ། དེ་ནས་པཎྜི་ཏ་500་དེ་ནས་རང་རང་ད་དབྱར་གནས་ནང་འབྲེལ་ཏེ་ཞུ་མཁན་པོས་ཅི་ཞུ་རུག་ཞུ་ན་མཉམ་པོ་ད་དབྱར་གནས་གྲོལ་ལེ་ན། དེ་ནས་ང་ཏང་དབྱར་གནས་གྲོལ་ཚར་ཏེ་སྟིང་ནས་ད་དགོན་པའི་ཕི་ལོག་ག་རང་རང་ཀ་ཡུལ་ནས་ནང་ཀ་རུ་སྐྱོད་ད་ནང་དེ་རུ་སྐྱོད་ད་ནོག་དེ་བོ་ཚར་སྟིང་ནས་ཡང་དགོན་པ་ཅིག་ལོག་སེ་སྐྱོད་ད་ན་མཉམ་པོ་དེ་ནས་འཇམ་དབྱངས་ཨ་ར་པ་ཙའི་ཅིག་བསྟོད་པ་ཞིག་བརྩམས་ཏེ་ཉེ་རང་བསྣམས་ཏེ་སྐྱོད་ཟེར་གྱི་ཁོང་ཚང་མ་པཎྜི་ཏ་500་བཞུགས་ཀྱག་ཞུ་རུག་ལེ། དེ་བོ་བཞུགས་ཏེ་སྟིང་ནས་དེ་ནས་པཎྜི་ཏ་500་རང་རང་ཡུལ་ལ་སྐྱོད་དེ་པེད་ཁོ་རང་ཡང་ཕྱོགས་ཚང་མ་ད་ག་ད་འགྲོ་བའི་དོན་ལ་ཡ་དེ་ཟུག་ཞིག་ག་ང་ཏང་ཞུ་ནང་མི་རུག་དེ་ནས་རང་རང་ཡུལ་ནང་འབྲེལ་ཏེ་ད་ག་ད་དེ་ཟུག་ཞིག་ག་ཕེབས་སེ་སྟིང་ནས་དེ་ནས་ང་ཏང་ཡང་དགོན་པ་ཕྱིར་ལོག་སེ་ཕེབས་ས་ན་མཉམ་པོ་དེ་ནས་པཎྜི་ཏ་500་ཚང་མས་དེ་ནས་ང་ཏང་འཇམ་དབྱངས་ཨ་ར་པ་ཙའི་བསྟོད་པ་བོ་ང་ཏང་བསྣམས་སེ་སྐྱོད་ཀྱག་ཞུ་རུག་བ་ལེ། དེ་བོ་བསྣམས་སེ་སྐྱོད་ད་ན་མཉམ་པོ་ཁོ་རང་ཅིག་ཡ་མཚན་ཅན་ཞིག་ག་ཁྱད་དུ་འཕགས་པ་ཞིག་ག་ཅི་བྱུང་ཀྱག་ཞུ་རུག་ཞུ་ན་པཎྜི་ཏ་500་ཚང་མས་བསྟོད་པ་རེ་རེ་བརྩམས་སེ་ཡོད་ཀྱག་ཡིན་ན་ཡང་ཚིག་ནང་དོན་གཉིས་ཀ་ཙོགས་མ་ནས་བརྩམས་སེ་ཁྱོངས་ཀྱག་ཞུ་རུག་ལེ། པཎྜི་ཏ་500་རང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 ་ཡུལ་སོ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 ་བ་པཎྜི་ཏ་སོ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 འི་རང་རང་ཅིག་བརྩམས་ཏེ་ཁྱོངས་ཏེ་ཡོད་ན་ཡང་དེ་ནས་ཐ་མ་བ་ཅིག་མཁན་པོ་སྒྲ་གཅན་འཛིན་གཟིགས་ས་ནས་དེ་ནས་བསྟོད་པ་ཚང་མ་པེད་ཁོ་རང་ཙོགས་མི་གཅིག་གིས་བྲིས་མཁན་ཙོགས་དེ་ཟུག་ཅིག་ཡོང་ང་ཏང་བྱུང་ཀྱག་ཞུ་རུག་ག་ལེ། སོང་པ་སང་གང་བློ་མ་དེ་ཟུག་ཅིག་ག་བྱུང་ཀྱག་ཟེར་ཏེ་དེ་ཟུག་ཞུ་རུག་ལེ། ད་འོ་ན་ཅི་ཕི་ཡ་ཨིན་ཟུག་ག་ཟུག་གི་འོ་ན་ཙོགས་ཡོང་མ་ནི་ཡོང་མི་ཤེས་ཤེས་ཤེས་ཡོད་ནོག་པ་ན་ག་ཟུག་ཞིག་ག་ཙོགས་ཡོང་ཀྱག་ཞུ་ན་མཉམ་པོ་ང་ཏང་སྤྱི་བཏང་ནས་ཞུ་ན་མཉམ་པོ་དེ་ནས་ཚང་མས་ཁོ་ར་དེ་ནས་ང་ཏང་འཇམ་དབྱངས་པས་ཁོ་ར་རྗེ་བཙུན་འཇམ་དབྱངས་ང་ཏང་རྩེ་གཅིག་ཏུ་གསོལ་བ་བཏབ་སྟེ་འདུག་ག་ལེ། འོ་དེ་ཟུག་ཞིག་ག་ང་ཏང་ལྗགས་རྩོམ་མཛད་ད་ན་མཉམ་པོ་དེ་ནས་ཚང་མ་དེ་ནས་རྗེ་བཙུན་འཇམ་དབྱངས་བྱིན་གྱིས་བརླབས་ཏེ་དེ་ནས་ང་ཏང་ཁོང་ཚང་མས་བསྟོད་པ་བོ་གཅིག་ཡོང་ཅེས་སི་ཅི་ནོག་ཟེར་ན་དེ་ནས་ཚང་མ་རྗེ་བཙུན་འཇམ་པའི་དབྱངས་བྱིན་གྱིས་བརླབས་ཏེ་ ཨི་ཟུག་མཛད་ཀྱག་ཞུ་ནོག། ད་བྱིན་གྱིས་བརླབས་ཏེ་ཞུ་བ་ན་མཉམ་པོ་ད་སྤྱི་བཏང་ནས་བྱིན་གྱིས་བརླབས་ཚུལ་བོ་ཅིག་སོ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 ་རིག་ཡོང་ང་ནོག། ད་སྤྱི་བཏང་ནས་ང་ཏང་སངས་རྒྱས་བཅོམ་ལྡན་འདས་སི་མདོ་མ་ནས་མང་པོ་ཞིག་བྱིན་གྱིས་བརླབས་པའི་བཀའ་ཞུ་ནོག་སོང་ཧ་ལེ། བྱིན་གྱིས་བརླབས་པའི་མདོ། ད་ཅི་ནོག་ཞུ་ན་མཉམ་པོ་བྱིན་གྱིས་བརླབས་པ་ཞུ་ན་མཉམ་པོ་སངས་རྒྱས་བཅོམ་ལྡན་འདས་སི་དཔེར་ན་ལྕང་མ་ཞིག་ཡོད་ན་ལྕང་མ་བ་བྱིན་གྱིས་བརླབས་ཏེ་འདུག་ག་ལེ། ལྕང་མ་བ་བྱིན་གྱིས་བརླབས་ཏེ། དེ་ནས་ལྕང་མ་བོ་དེ་ནས་ང་ཏང་ལྕང་མའི་དང་ལོ་མ་ནང་དེ་ཟུག་རླུང་སྤོས་ང་ཏང་སྐུལ་ཏེ་དེ་ནང་ནས་སྒྲ་འདོན་སྒྲ་ཡོང་ཅེས་ཡོང་ང་ནོག་ཞུ་ནོག། འདུག་ག་ལེ། དེ་ནས་ཡང་ལྷའི་རྔ་བོ་ཆེ་པེད་ཁོ་རང་ང་ཏང་སུ་ཅིག་སྲོག་མཁན་སུ་ཅིག་མེད་ན་ལྷའི་རྔ་བོ་ཆེ་སྒྲ་འབྱུང་ཅེས། འདུག་ག་ལེ། ད་དེ་ཟུག་ཡོང་ང་ནོག། དེ་དེ་ཟུག་མ་ན་ལ་ཡང་ཁོ་རང་གང་ཟག་གཞན་ལ་ཡང་བྱིན་གྱིས་བརླབས་ཏེ་འདུག་ག་ལེ། ཨ་ངོ་ཆོག་མི་བ་དེ་ཆོས་སེ་ཆོས་གསུང་ཅེས་སེ་ང་ཏང་ནུས་པ་ཞིག་ཡོད་ནའང་འདྲ་མེད་ནའང་འདྲ། དེ་ནས་པེ་སངས་རྒྱས་སེ་བྱིན་གྱིས་བརླབས་ཏེ་ཁོང་ཨ་ངོ་ཆོག་བྱིན་གྱིས་བརླབས་ཏེ་དེ་ནས་པེ་རང་དབང་མེད་པ་ཡ་ཅིག་ཁ་ནས་ཞལ་ནས་ཡ། ཅིག་ང་ཏང་ཆོས་གསུང་ཆོས་དེ་ཟུག་འདོན་ཅེས་ཞུ་བ་ནོག། དཔེར་ན་ང་ཏང་ཤེས་རབ་སྙིང་པོ་དཔེ་སྦྱར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞུ་མཁན་པོ། ཞུ་མཁན་པོ། ཨ་ནི་བཀའ་བསྡུ་མཛད་མཁན་ནི་ང་ཏང་ཨི་ཟུག་ཞིག་ཡིན་ནོག་ག་ལེ། དེ་ནི་དེ་ད་མདོའི་གླེང་གཞི་ཡོད་ཀྱག་ལེ། ད་སོ་སོའི་སོ་སོའི་མདུན་ན་གསུང་ཞུ་མཁན་པོ་འདུག་ག་ལེ། དེའི་སྟེང་པོ་ནས་ཤཱ་རིའི་བུ་ནང་འཕགས་པ་སྤྱན་རས་གཟིགས་ཀྱི་དྲི་བ་དྲིས་ལན་མཛད་མཁན་པོ་འོ་ན་སངས་རྒྱས་སི་གསུང་མ་ནོག་ག་ཅི་ནོག། འོ་ན་ང་ཏང་དེ་བོ་མདོ་ཞིག་མ་ནོག་ག། སངས་རྒྱས་སི་གསུང་མ་ཡིན་ནོག་མ་ནོག་ཞུ་ན་མཉམ་པོ་དེ་བོ་སངས་རྒྱས་སི་གསུང་ཡིན་ནོག། བྱིན་གྱིས་བརླབས་པའི་བཀའ་ཡིན་ནོག་ཟེར་ཏེ་ནམ་རྒྱུན་ནས་ཞུ་བ་ནོག་ལེ། ཞལ་ནས་གསུངས་ཏེ་ནོག་ཟེར་ན་ཞལ་ནས་ད་ཤཱ་རིའི་བུས་གསུངས་ཏེ་ནོག་པ། དེ་ན་ཤཱ་རིའི་བུ་སངས་རྒྱས་བཅོམ་ལྡན་འདས་སི་བྱིན་གྱིས་བརླབས་ཏེ། འདུག་ག་ལེ། འོ་ད་བྱིན་གྱིས་བརླབས་ཏེ་ཤཱ་རིའི་བུ་རང་དབང་མ་ནས་མེད་ད་ལ། ང་ཏང་ཤཱ་རིའི་བུ་ཅི་ལོ་སངས་རྒྱས་སི་བྱིན་གྱིས་བརླབས་ཏེ་ཤཱ་རིའི་བུ་ཞལ་ནས་དེ་ཟུག་སྤེ་ར་ཞིག་བིང་བཅུག་སྐྱག་ཟེར་ཙོགས་ཤིག་ག། འོ་དེ་ཟུག་ཅིག་ཡིན་ནོག་ལ། དག་ས་ང་ཏང་པཎྜི་ཏ་500་ང་ཏང་རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་ཏེ། དེ་ནས་པེ་ཁོ་རང་རང་དབང་མེད་པ་དེ་ཟུག་ཅིག་ང་ཏང་ཚིག་དང་དོན་དེ་ཟུག་ཡོད་མཁན་ནི། ང་ཏང་འཇམ་དབྱངས་ངི་བསྟོད་པ་བོ་སྐུ་གསུང་ཐུགས་ངི་བསྟོད་པ་བོ་ཅིག་རང་དབང་མེད་པ་ཡ། ཅིག་ཁོང་ངི་སེམས་མི་ནང་ཤར་ཅེས། འོ་དེ་ཟུག་ཅིག་ཡོང་སྐྱག་ཟེར་ཏེ་ང་ཏང་ད་བྱིན་རླབས་ཆེན་མོ་བརྩི་དགོས་ཤེས་སི་རྒྱུ་མཚན་དེ་ནོག་ལ། ད་གང་ལྟར་གཅིག་པ་ག་ཟུག་གི་གཅིག་པ་ཡོང་སྐྱག་ཟེར་ན་མཉམ་པོ་དེ་ནི་ཚང་མས་འཇམ་དབྱངས་ང་ཏང་གསོལ་བ་རྩེ་གཅིག་ཏུ་བཏབ་སྟེ་བརྩམས་མཁན་ཅིག་སོང་པ་སང་དེ་ནས་འཇམ་དབྱངས་བྱིན་གྱིས་བརླབས་ཏེ་དེ་ནས་གཅིག་པ་ཡོང་སྐྱག་ཞུ་བ་ནས་སྤེ་ར་བོ་དེ་ཟུག་ཅིག་ཞུ་རུག་ལ། ད་དེ་ཡི་ལོ་རྒྱུས་པོ་ང་ཏང་ཡིག་ཐོག་ག་པེ་རྒྱ་གར་པཎྜི་ཏ་དང་དེ་ཟུག་གི་ང་ཏང་ཡིག་ཐོག་ག་ཡོད་མཁན་ཅིག་མཇལ་ཅེས་ཟེར་བའི་ཞིག་དཀགས་པོ་རིག་ཡིན་ཀྱག། ཡིན་ན་ཡང་དེ་ནས་ང་ཏང་ཅིག་ཞལ་ནས་ཞལ་རྒྱུན་ལ་ཡོད་མཁན། ང་ཏང་ཡོད་མཁན་ནས་ད་རྣམ་ཐར་ཞུ་ན་མི་རུག། ལོ་རྒྱུས་ཞུ་ན་མི་རུག། འོ་ད་དེ་ཟུག་ཅིག་ཡིན་ནོག་ལེ། ད་ཡང་ཕྱོགས་གཞན་ཅིག་གིས་ཞུས་ན་ད་སྔན་མ་སྔན་མ་ཨེ་ནི་རྒྱ་གར་རི་རྒྱལ་པོ་ཞིག་ཡོད་ཀྱག་ཞུ་རུག་ཡ་ལེ། ཡང་ང་ཏང་ཞུ་ཚུལ་གཞན་མ་ཞིག་ག་ཅི་ཞུ་རུག་ཞུ་ན་རྒྱ་གར་རི་རྒྱལ་པོ་ཞིག་ཡོད་ཀྱག། དེ་ནི་རྒྱལ་པོ་བས་ཨེ་ནི་ང་ཏང་ཨི་པཎྜི་ཏ་500་བོ་དེ་ནི་ང་ཏང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨེ་ནི་ཅིག་བསྟོད་པ་ཞིག་མཛད་དེ་དེ་ནི་སུའི་རྒྱལ་ལ་ནང་ཅིག་ད་ཚང་མས་སུའི་རྒྱལ་ཤོག་པོ་སུའི་བརྩམས་མ་མཛད་དེ་ཡོད་ནའང་དེ་ལྟེ་བ་པའི་བྱ་དགའ་ཆེན་མོ་འདུག་ག་ལེ། ད་གིཕ་ཟེར་ར་ཅི་ཟེར་ད་རྔན་པ་རྔན་པ་འོ་ད་པ་རའིས་ག་འདྲ་ཅི་ཡིན་ནའང་དེ་ཟུག་ཅིག་ང་ཏང་ཕུལ་ཅེས་ཞུས་ཀྱག་ཞུ་རུག་ག། དེ་ནས་པཎྜི་ཏ་500་དེ་ནས་པའི་ཁོ་རང་ད་ཡིན་ནའང་བཞག་ཙོགས་ཟེར་ནོག། རྗེ་བཙུན་འཇམ་པའི་དབྱངས་གསོལ་བ་གསོལ་བ་བཏབ་སྟེ་རྩེ་གཅིག་ཏུ་གསོལ་བ་བཏབ་སྟེ་དེ་ནས་ང་ཏང་ཅིག་བརྩམས་མ་ནང་མཉམ་པོ་སྟིང་ནས་མ་ནི་རྒྱལ་པོའི་མདུན་ན་སླེབས་པ་ན་ཧ་ལས་ཅེས་ཁོ་རང་པཎྜི་ཏ་500་ཚང་མས་ཨེ་ནས་ང་ཏང་ད་དག་ས་ང་ཏང་ཚང་མའི་མདུན་ནས་ཡོད་མཁན་ནི་རྗེ་བཙུན་འཇམ་པའི་དབྱངས་བསྟོད་པ་འོ་ད་ཡིན་ན་ཙོགས་ཁོ་རང་ཡིན་ན་བོ་ཁོ་རང་ཚང་མའི་ཙོགས་ལ་ཡ་ཨེ་ནས་དེ་ཟུག་ཞིག་འབྱུང་སྐྱག་ཟེར་ཏེ་ད་གང་ལྟར་ལོ་རྒྱུས་དེ་ཟུག་ཞིག་ནོག་ལེ། དོན་དག་རྡོག་རྡོག་ཅི་ཞུས་ཏེ་ནོག་ཞུ་ན་མཉམ་པོ་དེ་ནི་ཧ་ལམ་པའི་རྩ་ཆེན་མོ་མ་ཧྲན་ཏེ་རྩ་ཆེན་མོ་འདུག་ག་ལེ། འོ་ད་དེ་ཟུག་ཞིག་ཡིན་མཁན་པོ་ང་ཏང་གསུངས་ཟེར་ནོག་ལེ། ད་དོན་དག་རྡོག་རྡོག་ཞུ་ན་ད་ཡི་ལོ་རྒྱུས་ཀུན་སྤྱི་བཏང་ནས་ཡ་ཕྱོགས་གཅིག་ནས་ཞུ་ན་ད་དཀའ་བོ་ཡིན་ན་ཡང་ང་ཏང་གང་ལྟར་དོན་དག་སྙིང་པོ་བོ་ཅི་ནོག་ཞུ་ན་མཉམ་པོ་ཧ་ལམ་པེད་ཁོ་རང་མ་ནི་རྩ་ཆེན་མོ་འདུག་ལ། ཁོ་རང་འཇམ་པའི་དབྱངས་བྱིན་གྱིས་བརླབས་ཏེ་ང་ཏང་ཅིག་སྒྲུབ་མཁན་ཅིག་འོ་ད་དེ་ཟུག་ཅིག་ཡིན་ནོག་ཟེར་ཏེ་ཞུ་ནོག། དཔེར་ན་ང་ཏང་རྗེ་བཙུན་སྒྲོལ་མའི་ད་ཚིག་རྐང་ལྔ་པ་ང་ཏང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་ཡ་རྗེ་བཙུན་སྒྲོལ་མ་ཅིག་ཡིན་ཡང་རྗེ་བཙུན་སྒྲོལ་མའི་བསྟོད་པ་ཡིན་ནོག། དེ་ཡིན་ན་རྗེ་བཙུན་སྒྲོལ་མའི་རང་ངེ་ཅིག་ང་ཏང་གསུང་བྱོན་ནས་ཡ་དེ་བསྟོད་པའོ་རྗེ་བཙུན་སྒྲོལ་མ་རང་ངེ་ཅིག་ཞལ་ནས་ཡ་ གསུངས་སོ་ནོག་ཞུ་རུ་ག་ལེ། འོ་དེ་དེ་ཙོགས་ལ་ཡ་ད་འཇམ་དབྱངས་བསྟོད་པ་ཨི་དབང་དེ་ནི་ང་དང་པཎྜི་ཏ་500་བརྒྱུད་དེ་རྗེ་བཙུན་འཇམ་པའི་དབྱངས་གསུང་ཙོགས་ཤིག་བསྒྱུར་ཡོད་དོ་ནོག་ད་བྱིན་གྱིས་བརླབས་པའི་གསུང་བསྒྱུར་ཏེ་ཡོད་ན་འོ་ཙོགས་ད་ལོ་རྒྱུས་བརྗོད་ན་འོ་དེ་ཙོགས་འོ་དེ་ཙོགས་ཤིག་ག་ང་དང་ཨི་ཟུག་ཅོ་གོ་ཤེས་ཤིག་ནོག་དེ་ད་དམིགས་བསལ་ལ་ཡ། ད་རྗེ་བཙུན་འཇམ་པའི་དབྱངས་བསྟོད་པ་བོ་ནང་འབྲེལ་ཏེ་ད་ང་དང་ཕན་ཡོན་ཅིག་བཤད་དེ་ཡོང་འདུག་ག་ལེ། རྗེ་བཙུན་འཇམ་པའི་དབྱངས་དག་ས་ང་དང་བསྟོད་པ་གང་བློ་མའི་ཡོག་པོ། དེ་ཕན་ཡོན་པོ་ཅི་ཞུ་རུག་ཞུ་ན། ད་ཅིག་གི་ནི་ཕན་ཡོན་པོ་ཅིག་ཨི་ཟུག་བཅོས་བཏང་ན། ཕན་ཡོན་པོ་ཅི་ནོག་ཟེར་ན་གང་ཞིག་བཀླག་འདུག་བཀླག་པའི་བསམ་པ་རྣམ་པར་དག་པས་གཅིག་དང་བདུན་དང་21་དང་བརྒྱ་དང་སྟོང་ལ་སོགས་པ་དག་ཉིན་རེ་བཞིན་དུ་སྒྲོག་པ་དེ་ནི་ཅི་ཞུ་དོ་ནོག་ཞུ་ན། རང་རང་སེམས་པོ་ཅིག་བཀླག་པའི་བསམ་པ་ཅིག་གཞན་ལ་ཡང་ཕན་པའི་ཀུན་ནས་བསླངས་ཏེ། དེ་འོང་འདུག་ག་ལེ། ཤེས་རབ་འཕེལ་ཅེས་པོ་ང་རང་གཅིག་པོའི་ཕི་ཡ་མ་ན་ལ་ཡ། སེམས་ཅན་ཐམས་ཅད་དེ་དོན་དག་ག་ཡ་སངས་རྒྱས་སུ་གོ་འཕང་ཐོབ་དགོས་ཤེས་འདུག་སངས་རྒྱས་སུ་གོ་འཕང་ཐོབ་པ་ལ་ཡ་ད་ཁོ་རང་ཤེས་རབ་ཅིག་མ་ནི་མེད་ན་མེད་ཐབས་འདུག་མ་ནི་ཤེས་རབ་རྒྱལ་ལ་ཞིག་མེད་ན་དེ་ནི་མ་ནི་ཐབས་མ་ནི་མི་རུག་ཅེས་ཞུ་ན། སྔ་ཏོག་ཆོས་ཤིག་སྦྱངས་ན་ཕི་ཏོག་བརྗེད། ཕི་ཏོག་སྦྱངས་ན་ཐོ་རེ་སྔ་ཏོག་བརྗེད། འདུག་ག་ལེ། ད་དཔེ་མི་ཕལ་པ་ཞིག་ག་དེ་ཟུག་ཅིག་ཡིན་ནོག་ག་ལེ། དེ་ད་ཁོ་རང་ཆོས་ག་ཟུག་ཅིག་གི་ནང་འདྲ། ཅི་ཏོག་ཀི་ཏབ་ཅིག་ཡང་ཆོས་སི་ཚིག་ཁ་ཅིག་ཡ་བཅོ་ནང་འདྲ། སྔ་ཏོག་ཡ་བཅོ་མཁན་པོ་ཕི་ཏོག་ཚག་པ་བརྗེད་དེ་མེད། ཕི་ཏོག་ཡ་བཅོ་ན་ཐོ་རེ་སྔ་ཏོག་བརྗེད་དེ་མེད། དེ་རིང་ཡ་བཅོ་མཁན་པོ་ཐོ་རེ་བརྗེད་དེ་མེད། ཡང་ཆོས་ཤིག་ཡིན་ན་ནི་དཔེ་ཆོས་ཟབ་མོ་ཅིག་དེ་རིང་ཤེས་སོང་ཨ་བསམ་ད་དེ་རིང་མ་གསལ་པོ་ཤེས་བསམ་ན་ཡང་ཡང་ཉི་མ་ཁ་ཅིག་ནི་སྟོར་རེ་ཅིག་ཅང་མ་ནི་མེད་མཁན་ཅིག་སེ་མེད་ན། ད་དེ་ཟུག་ང་དང་ཡོང་པ་སང་ད་དེ་ཟུག་ཀུན་ད་སུ་ཡིན་ནང་ཡིན་ནོག་པ། ད་ཡང་ད་གང་ལྟར་ཅི་ཡིན་ན་ཡང་ད་དེ་ཟུག་གི་དཔེ་ཁོ་རང་དཔེ་རྩ་བེག་ཞིག་ཡིད་དུ་ཡོང་ན་དེ་ནས་མ་ནས་མི་ཀུན་ནས་ད་ཡེ་ཤེས་གཞན་ཞིག་ནས་ཆོས་ཤིག་ཞུ་བ་ན་མཉམ་པོ་དེ་ནས་ཆོས་པོ་ཧ་མི་གོ་ཅེས་རང་ར་ཤེས་རབ་རྒྱལ་ལ་མེད་པ་སང་། དེ་དག་ས་རྩ་བེག་ཞིག་ཧ་གོ་ན་ཡང་དེ་ནས་ཡང་སྟིང་ནས་ཡང་ཆོས་ཁོ་རང་ཅིག་སོ་སོ་ཞིག་ཅིག་མཇལ་ན་པོ་དེ་འོ་ན་ཧྲེས་ཏེ་པད་ཁོ་རང་ང་ལ་ཧ་གོ་མཁན་པོའང་གཙང་མ་མེད་མཁན་ཆ་མཁན་ཅིག་ད་ཧ་གོ་དེ་གཙང་མ་སོང་སྟེ་ཡོད་ན་ནི་དེ་ཐོ་རེ་སྔ་ཏོག་ཚག་པ་ཡང་བརྗེད་ཆ་ཆ་ཞིག་ད་དེ་ཟུག་གི་ང་དང་ཨི་ཟུག་ཡོད་པ་སང་ད་བདེན་པ་ཁོ་ར་དེ་ཡུ་ང་དང་སངས་རྒྱས་སུ་གོ་འཕང་ཐོབ་ཅེས་པོ་ད་ག་ནས་ཐོབ་པ་ནོག་ཁ་གྲངས་ཁ་གྲངས་དེ་རིང་ཡིད་དུ་བཅོ་མཁན་པོ་ཐོ་རེ་བརྗེད། ཐོ་རེ་ཧ་གོ་མཁན་པོ་ནང་ལ་བརྗེད། ཡང་ཆོས་ཤིག་ཉན་ན་ན་མཉམ་པོ་ཁ་གྲངས་ཉན་ཟ་ནི་ཅི་ཚང་མ་ཧ་གོ་མཁན་ཙོགས་ཤིག་ཡང་ཉན་ཅེས་པོ་ཅབ་ཚར་རེ་སྟིང་ནས་ཡ་ད་ཅི་ལོ་ཀ་རེ་ཟེར་ན་མཉམ་པོ་ཡང་མ་ན་རོབ་སེ་མེད་ན་སྟོར་ཏེ་མ་ནས་མ་ལུས་མཁན། འདུག་ག་ལེ། ཨོ་དེ་ཙོགས་ལ། ད་རང་རང་སེམས་མེད་ན་ད་དཔེར་ན་རྒྱུ་ནོར་ལོངས་སྤྱོད་ཙོགས་ཤིག་ང་དང་རྒྱུ་ནོར་བསགས་མཁན་ཅིག་ཡིན་ན་དཔེར་ན་དཔེ་ཁོ་རང་ང་དང་རྐུན་མ་ནང་བོར་ཏེ་རྒྱུ་ནོར་བསགས་མཁན་ཙོགས་ཤིག་འདུག་ག་ལེ། ཁོ་ཅི་རྒྱུ་ནོར་ཞིག་ཕི་ལོག་ནས་ཅ་ལག་ཅིག་རུབ་སྟེ་ནང་ཁྱོང་ན་ཡང་དེ་ནས་ནང་རྐུན་མ་ཡོད་ན་དེ་ནས་མ་ཅི་ཞིག་ཁྱོང་ན་ཡང་ནང་སྟོར་ཏེ་མ་ནས་ལུས་ཤེས་མ་ནོག་ག་ལེ། ཨོ་དེ་ཙོགས་ལ་ཡ་དེ་ནས་ང་དང་ཅི་ང་དང་སློབ་སྦྱོང་ཆོས་དང་འབྲེལ་ཏེ་སློབ་སྦྱོང་ཅི་ཞིག་ང་དེ་སེམས་མེད་ན་ཁྱོང་ན་ཕི་ལོག་ནས་ང་དང་ཐོས་བསམ་བཅོས་ཏེ་སེམས་མེད་ན་ཁྱོང་ན། དེ་ནས་སེམས་མེད་ན་རྐུན་མ་ཤོར་ཏེ། ཐོ་རེ་ཚག་པ་ཅང་མ་ལུས་ས། ཡང་ན་ཆོས་ཉན་ཅེས་པོ་ཚར་རེ་རང་མཉམ་པོ་ཅང་གང་མ་ལུས་ས། དེ་ད་དེ་བོ་སེམས་མ་རྐུན་མ་ཤོར་ར་ཙོགས་ས་ཡ་ང་དང་། དེ་ཅི་བས་རྐུན་མ་ཤོར་བཅུག་སོ་ནོག་ཟེར་ན་མཉམ་པོ། ད་ང་དང་གང་ལྟར་ཆོས་ཐོས་པ་འཛིན་པ། འདུག་ག་ལེ། ཨོ་ད་བདེན་པ་ཁོ་རང་ཆོས་གང་ཤེས་མཁན་པོ་འཛིན་མི་ཐུབ་ཅེས། བཟུང་སྟེ་བཟུམ་མི་ཐུབ་ཅེས། འདུག་ག་ལེ། སེམས་མེད་ན་བཟུམ་སྟེ་བོར་མི་ཐུབ་ཅེས། འདུག་ག་ལེ། ད་དེ་བོ་ཅི་བས་ཟེར་ན་བརྗེད་ངས། ད་ཡིན་ནོ། ད་སྤྱི་བཏང་ནས་རྣམ་གཡེང་ཡིན་འགྲོ། ཡང་བརྗེད་ངས་ཡིན་འགྲོ། ད་དེ་ཟུག་ཚང་མས་ང་དང་རྐྱེན་བཅོས་ཏེ་ཨོ་དེ་ཟུག་ཡིན་ནོ། ད་དེ་ཀུན་མེད་མཁན་ཆ་ཅེས་སི་ཕི་ཡ་ང་དང་ཡི་གང་བློ་མ་འོ་མ་ཧྲན་ཏེ་ཁག་ཅན་ཡིན་ནོ། དེ་བ་ང་དང་གང་བློ་མ་འདོན་ཙ་ནས་དེ་ནས་བཀླག་པའི་བསམ་པས་དེ་ནས་ང་རང་གཅིག་པོ་མ་ནས་ཐུགས་བསམ་མ་ས་ལ་ཡ་སེམས་ཅན་ཐམས་ཅད་དེ་ཕི་ཡ་ང་དང་སངས་རྒྱས་སུ་གོ་འཕང་ཐོབ་པ་ལ་ཤེས་རབ་ཅིག་མེད་ན་མ་ནས་ཡོང་ཅེས་མི་རུ། དེ་ཕི་ཡ་སངས་རྒྱས་སེམས་ཅན་ཐམས་ཅད་དེ་ཕི་ཡ་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕི་ཡ། དེ་ནས་ང་དང་ཤེས་རབ་པོ་མ་ནས་མེད་ན་མེད་ཐབས་མ་ནས་མི་རུ། སྐྱོད་པ་སང་ང་དང་ཤེས་རབ་པོ་རྒྱལ་ལ་ཆ་ལ་དེ་ནས་ཤེས་རབ་པའི་ལ་བསྟེན་ཤེས་རབ་པའི་ལ་ཅིག་སྒྲུབ་དགོས་ཤེས་མ་ནས་ཁག་ཅན་འདུག་བསྟེན་ཏེ་ཡོད་ཕི་ཡ་དེ་ནས་ངས་ཅིག་གང་བློ་མ་འདོན་ཧིན་ཧ་བསམ་པའི་བསམ་པ་ཞིག་མཉམ་པོ་གང་བློ་མ་འདོན་ན་ཟེར་དུ་ནོ། འདུག་ལེ། གང་ཞིག་བཀླག་པའི་བསམ་པའི་སྣང་ས། གང་ཞིག་བཀླག་པའི་བསམ་པ་རྣམ་པར་དག་པས་ཟེར་དུ་འདུག་ལེ། དེ་ཟུག་རྣམ་པར་དག་པ་བཀླག་པའི་བསམ་པ། ང་སྐྱིད་པོ་ཡོང་ན་ང་དྲག་པོ་ཆ་ན་ངའི་རིག་པ་རྒྱལ་ལ་ཆ་ན་དེ་ནས་ངའི་མི་ཀུན་ལ་ད་གང་ལྟར་ཅི་ན་ང་གཅིག་པོ་བསམ་པ་དེ་ནས་ང་ལས་རྒྱལ་ལ་ཅིག་དྲག་པོ་ཅིག་ཐོབ་ཅེས་ཟག་དེ་ནས་ང་སྐད་གྲགས་ཆེན་མོ་ཆ་ཅེས་ཟག་དེ་ནས་ང་མ་རྒྱུ་ཕྱུག་པོ་ཆ་ཅེས་ཟག་རང་རང་གཅིག་པོ་མ་ནས་ཐུགས་བསམ་མ་ནས་མ་ས་ལ་གཞན་སེམས་ཅན་ཐམས་ཅད་ཐུགས་བསམ་སལ་ཏེ་གལ་ཏེ་འདོན་པ་ཡིན་ན་ཞུ་དུ་ནོ། གང་ཞིག་བཀླག་པའི་བསམ་པ་རྣམ་པར་དག་པས་ཐེངས་མ་གཅིག་འདོན་ན། ཡང་ན་ཉི་མ་རེ་རེ་ཡ་ཐེངས་མ་བདུན་འདོན་ན། ཡང་ན་ཉི་མ་རེ་རེ་ཡ་ཐེངས་མ་21་འདོན་ན་ཞུ་དོ་ནོག། ཡང་ན་ཉི་མ་རེ་རེ་ཡ་ཐེངས་མ་100་འདོན་ན། ཡང་ན་ཉི་མ་རེ་རེ་1000་ལ་སོགས་པ་དག་ཉིན་རེ་བཞིན་དུ་སྒྲོག་པ་དེ་ནི་ཞུ་ཟེར་འདུག་ག་ལེ། འོ་ད་ཉི་མ་རེ་རེ་དེ་ཚོ་དེ་ཚོ་ཅིག་འདོན་ན་ཞུ་དོ་ནོག། དེ་ནས་གོ་རིམ་ཇི་ལྟ་བ་བཞིན་དུ་ཞུ་ན་མཉམ་པོ་དེ་ནས་གཅིག་བདུན་21་བརྒྱད་སྟོང་རིམ་པ་བཞིན་དུ་ཅི་ཐོབ་པ་ནོག་ཟེར་ན། ད་ཕན་ཡོན་པོ་ཅི་ཐོབ་པ་ནོག་ཟེར་ན། སྒྲིབ་པ་དག་པ་དང་ཞུ་རུ་བ་ལེ། ཉི་མ་རེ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 ་དག་ན་དེ་ནས་རང་རང་སྒྲིབ་པ་དག་ག་ནོག་ཞུ་སྟེ། ཚེ་སྔོན་ནས་ལས་ཀྱི་སྒྲིབ་པ་ཡིན་ནའང་འདྲ། ཉོན་མོངས་པའི་སྒྲིབ་པ་ནང་ཤེས་བྱའི་སྒྲིབ་པ་ཡིན་ནའང་འདྲ། དེ་ཚང་མ་ཀུ་ལེ་ཀུ་ལེ་དག་ག་ནོག་ཞུ་སྟེ། ད་ཉི་མ་རེ་རེ་ཐེངས་མ་རེ་རེ་འདོན་ན། ད་ཉི་མ་རེ་རེ་ཐེངས་མ་བདུན་བདུན་འདོན་ན་ཅི་ཆ་ནོག་ཞུ་ན་མཉམ་པོ་ཐོབ་པ་འཛིན་པ་དང་ཞུ་མཁན་པོ་འདུག་བ་ལེ། ད་ཐོབ་པ་འཛིན་པ་ཞུ་མཁན་པོ་ནོག། ང་ཏོག་ཐོབ་པ་འཛིན་པ་ཞུ་མཁན་པོ་མེད་པ་སང་ང་ཏོག་ཉན་ན་ཆོས་ཤིག་ཉན་ན་ཕི་ཏོག་བརྗེད། ཕི་ཏོག་ཉན་ན་ཐོ་རེ་བརྗེད། ཐོ་རེ་ཉན་ན་ནང་ལ་བརྗེད། ནང་ལ་ཉན་ན་རྗེས་ལ་བརྗེད། ད་ལོ་ཉན་ན་ནང་མོ་བརྗེད་ད་ཙོགས་ས་ཡ། དེའུ་མ་བརྗེད་ད་ཡ། ཐོས་པ་འཛིན་པ་ཟེར་ན་མཉམ་པོ་གཞན་མའི་ཀ་ནས་རང་རང་ཆོས་དང་འབྲེལ་ཏེ་སློབ་སྦྱོང་ནང་འབྲེལ་ཏེ་ད་ཅི་ཞིག་ཡིན་ནའང་དེ་ཟུག་ཅིག་ཐོས་ས་ན་མཉམ་པོ་ཞིག་ཟེར་ནོག། དེའུ་སེམས་མེད་ན་འཛིན་པ་ཟེར་ན་ཟུམ་སྟེ་བོར་ཅེས་འདུག་ག་ལེ། ཟུམ་སྟེ་བརྗེད་མ་བཅུག་ག་ཟུམ་སྟེ་བོར་ཅེས། འོ་དེ་ཟུག་ཐོབ་པ་ནོག་ཞུ་དོ་ནོག། རང་རང་ཐོབ་པ་འཛིན་པ་ཟེར་དོ། ད་ཐོབ་པ་འཛིན་པའི་ནུས་པ་ཐོབ་པ་ནོག་ཞུ་དོ་ནོག། ཉི་མ་རེ་རེ་ཐེངས་མ་བདུན་བདུན་འདོན་ན། དེ་ལྟེ་ཡ་དེ་འོ་ན་དེ་བས་སང་མ་དེ་ནས་ཉི་མ་རེ་རེ་ཐེངས་མ་21་འདོན་ན་ཞུ་དོ་ནོག། ཉི་མ་21་འདོན་ན་དེ་ནས་སྤོབས་པ་དང་ཞུ་དོ་འདུག་ག་ལེ། ད་སྤོབས་པ་ཞུ་མཁན་པོ་ཅི་ཞུ་ནོག་ཞུ་ན་མཉམ་པོ་སྤྱི་བཏང་ནས་ཡ་ང་ཏང་སྤོབས་པ་ཞུ་ན་མཉམ་པོ་ད་སེམས་མེད་ན་ཅིག་ང་ཏང་གདེང་ཚོད་ཙོགས་ཤིག་འདུག་ག་ལེ། རང་རང་ཅིག་ཆོས་པོ་ཤེས་ས་གཅིག་པོ་མ་ན་ལ་ཤེས་མཁན་པོ་ཡང་དེ་ནས་ང་ཏང་ཡིན་ན་མ་ན་ཧེ། ནོར་ཏེ་མ་ན་ཧེ། གཅིག་ཡིན་ན་གཉིས་ཡིན་ན་དེ་ཟུག་མ་ན་ཐུགས་བསམ་ད་དེ་ཟུག་གི་སེམས་ནང་མ་འདྲེས་ལ། དེ་ནས་ང་ཏང་སེམས་མེད་ན་གང་ཤེས་མཁན་པོ་སྤོབས་པ་མཉམ་པོ་འདུག་ག་ལེ། འོ་ད་སྤོབས་པ་ཡོད་མཁན་ཅིག། སྤོབས་པ་ཞུ་ན་མཉམ་པོ་གདེང་ཚོད་རང་རང་ཨིང་ལིཤ་ན་ཡིན་ན་ཀོན་ཕི་ཌེན་སི་མི་རོ་ལེ། རང་རང་སློབ་སྦྱོང་པོ་ཤེས་ས་གཅིག་པོ་མ་ན་སློབ་སྦྱོང་པོ་ཤེས་མཁན་པོའང་པད་ཁོ་རང་མ་མཐའ་གཅིག་ཏུ་དེ་ཟུག་གི་ཡིན་ཧ་ལ་བསམ་སྟེ་ཀོན་ཕི་ཌེན་སི་ཡོད་མཁན་ཅིག་ད་དེ་ཟུག་ཅིག་འགྱུར་ར་ནོག་ཞུ་དོ་ནོག། ང་ཏང་ཐེངས་ཉི་མ་རེ་རེ་གང་ལོ་མ་ཐེངས་མ་21་འདོན་ན། དེ་བས་སྟིང་པོ་ནི་དེ་ནས་སྤོབས་པ་དང་དེ་ནས་མི་བརྗེད་པའི་གཟུངས་དང་ཟེར་ཏེ་འདུག་བ་ལེ། གལ་ཏེ་གང་ལོ་མ་ཉི་མ་རེ་རེ་ཐེངས་མ་བརྒྱ་བརྒྱ་འདོན་ན་མཛད་ན་དེ་ནས་རང་རང་མི་བརྗེད་པའི་གཟུངས་ཐོབ་པ་ནོག་ཞུ་ག་ནོག། མི་བརྗེད་པའི་གཟུངས་ཞུ་ན་མཉམ་པོ་ཅི་ཞུ་དོ་ནོག་ཞུ་ན་མཉམ་པོ་དེ་ནས་སྔན་མ་ཡིན་དཔེར་ན་རང་རང་ཅི་སློབ་སྦྱོང་བཅོས་ཏེ་ནང་མ་ནས་མ་བརྗེད་ད་ཟུམ་ཐུབ་ཅེས། མ་བརྗེད་ད་བོར་ཐུབ་ཅེས་ད་ལ་མོ་ཞིག་བཅོས་ཏེ་དང་མི་བརྗེད་པའི་གཟུངས་ཞུ་ད་ཡིན་ན་ལ་མོ་ཞིག་བཅོས་ཏེ་ཞུ་ན་དེ་ཟུག་ཅིག་ཡིན་ནོག། སོང་ང་ལེ། འོ་དེ་ཟུག་གི་ནོག། ཡང་མི་བརྗེད་པའི་གཟུངས་ཐོབ་པ་ན་མཉམ་པོ་ཡིན་ན་སྐྱེ་བ་ཡི་ཀ་དེ་ནས་སློབ་སྦྱོང་ཅི་ཞིག་བཅོས་སོ་ན་རོབ་ཡིད་དུ་ཡོང་ཅེས། ཡ་ད་དེ་ཟུག་མ་ན་ལ། ལ་མོ་ཞིག་བཅོས་སེ་ཞུ་ན་དེ་ནས་རང་རང་ཅི་སློབ་སྦྱོང་བཅོས་ནའང་མ་ནས་མི་བརྗེད་ཅེས་སེ་དེ་ཟུག་པ་ཝར་ཞིག་ཐོབ་པ་ནོག་ཞུ་དོ་ནོག། དེ་ཟུག་ནུས་པ་ཞིག། ཐེངས་མ་བརྒྱ་བརྒྱ་འདོན་ན། དེ་ནས་ཐེངས་མ་1000་ལ་སོགས་པ་འདོན་ན་ཟེར་ཏེ་ད་ཐེངས་མ་1000་འདོན་ན་ཅི་ཐོབ་པ་ཀྱག་ཞུ་ན་མཉམ་པོ་ཕན་ཡོན་པོ། ཨེ་ནས་ཕྱི་རྒོལ་བ་ཐམས་ཅད་འཇོམས་པའི་ཤེས་རབ་ཀྱི་དབང་པོ་དང་སྟོབས་ལ་སོགས་པ་ཨེ་ནས་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པར་འགྱུར་རོ་ཞུ་དོ། ཅི་ཞུ་དོ་ནོག་ཞུ་ན་མཉམ་པོ། དེ་ནས་རང་རང་ད་སློབ་སྦྱོང་ད་རྣམ་པར་དག་པ་རྒྱལ་ལ་ཞིག་ཅི་ཞིག་ཤེས་ཏེ་ཡོད་ནའང་དེ་ཤེས་མཁན་པོ་དེ་ནས་ཕི་ལོག་གི་མིའི་རྩོད་པ་བཙུགས་ཏེ་ཨོ་ཁྱོད་རང་ཤེས་མཁན་པོ་ཡིའུ་མ་ནོག་ཧེ་ཨའོ་མ་ནོག་ཧེ་ཡིའུ་མ་ནོག་དེ་ཟུག་ཟེར་ཏེ་སུ་ཞིག་གིས་ཡ་ང་ཏང་ཨིན་བ། ད་གང་ལྟར་ཅིག་གང་ལྟར་ད་ཨ་ངོ་ཆོག་མི་བོ་མ་ཤེས་ས་ཡིན་ནའང་འདྲ། ཨ་ངོ་ཆོག་མི་བོ་ཕྲག་དོག་བཅོས་ཏེ་ཡིན་ནའང་ཚིག་སྟེ་ཡིན་ནའང་ཅི་ཞུས་ཏེ་ཞུ་ནའང་དེ་ནི་རང་རང་བཤད་མཁན་པོ་ཨ་ངོ་ཆོག་མི་བོས་ང་ཏང་ཅིག་འགྲིག་ག་མི་རུག་ཨའོ་ནོར་ཏེ་ནོག་མ་འགྲིག་ག་ནོག་གཅིག་ཡིན་ནོག་གཉིས་ཡིན་ནོག་ཞུ་ན་མཉམ་པོ་དེ་ཚང་མ་དེ་ནི་ང་ཏང་ད་དེ་ཚང་མའི་ད་རྣམ་རྟོག་སེལ་ཐུབ་ཅེས་སེ་དེ་ནི་རང་རང་དེ་ནི་ཤེས་རབ་ནང་དབང་པོ་དང་སྟོབས་འོ་ད་ཤེས་རབ་ཀྱི་དབང་པོ་ནང་དེ་ཙོགས་སེ་དབང་པོ་ནང་སྟོབས་ཀུན་ང་ཏང་ཐོབ་པ་ནོག། དེ་ཙོགས་སེ་དེ་ནི་ང་ཏང་ཡོན་ཏན་དཔག་ཏུ་མེད་པ་ཡོན་ཏན་མ་ནི་གྲངས་ཀ་མ་ནི་མེད་ཀ་ནི་ཡོན་ཏན་དེ་ཟུག་མང་པོ་ཐོབ་པ་ནོག་ཞུ་དོ་ནོག། གལ་ཏེ་སྐད་དོ་ཤེས་རབ་སྙིང་པོ་དེ་ཟུག་གི་འདོན་ན་ཞུ་དོ་ནོག། དེ་བོ་ཕྱོགས་གཅིག་འདུག་བ་ལེ། ཡང་དེ་ཡོག་པོ་ནི་ཅི་ཞུ་འདུག་ཞུ་ན། ད་དག་ས་ཡི་གུ་ན་ནོག་ལེ། དེ་བསྟན་འགྱུར་ན་ཡོད་ཀ་ནི་ནོག་ལེ། དག་ས་ནི་ཁ་ཐོག་ང་ལ་ཡི་གུ་བཀལ་ཏེ་མི་ར་འོ་དེ་ན་ཙོགས་ལ་ཡིན་ནོག། དེ་ཡོག་པོ་ཅི་ཞུ་འདུག་ཞུ་ན། གང་ཞིག་ཉིན་རེ་བཞིན་དུ་ལན་གསུམ་དུ་བསྟོད་པར་བྱེད་པ་དེ་ནི་ཟེར་འདུག་ད་འཇམ་དབྱངས་ང་བསྟོད་པ་ཕུལ་ཅེས་པོ་ཉི་མ་རེ་རེ་ཡ་ཐེངས་མ་གསུམ་གསུམ་བྱས་ཏེ་དཔེ་འདོན་ན། ད་བསྟོད་པ་ཕུལ་ན་ད་གང་བློ་མའོ་འདོན་ན་མཛད་ན་ཞུ་དོ་ནོག། དེ་ནི་ཇི་སྐད་བཤད་པའི་ཡོན་ཏན་འདི་དག་དང་ལྡན་པའི་ཤེས་རབ་དང་སྙིང་རྗེ་མདངས་རྣམས་རིམ་གྱིས་བགྲོད་པ་ཟེར་དོ། འོ་དེ་ནོག། དེའུ་མ་ཚད་གོང་ནས་གོང་དུ་ཆེས་ཆེར་འཕགས་ནས་མྱུར་དུ་རྣམ་པ་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་ནས་འགྲོ་བ་མ་ལུས་པ་འཁོར་བ་ལས་སྒྲོལ་བའི་དེད་དཔོན་ཆེན་པོར་འགྱུར་རོ། དོན་དག་ཅི་ཞུ་འདུག་ཞུ་ན། མདོར་བསྡུས་ཞུ་ན་རང་རང་ཉི་མ་རེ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 ་ཡ་ང་དང་ཅིག་ རང་ར་ཤེས་རབ་འཕེལ་ཅེས་དང་སྙིང་རྗེ་འཕེལ་ཅེས་དང་དེ་ཟུག་ཆ་ནོག་ཞུས་ཏེ་ཉི་མ་རེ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 ་འདུག་ག་ལེ། འོ་དེ་ཟུག་དེའུ་མ་ཚད་ཡང་ཅི་ཆ་ནོག་ཟེར་ན་དེ་ནི་དཔེ་ཁོ་རང་ང་ཏང་མགྱོགས་པ་ཅིག་ང་ཏང་ནམ་མཁྱེན་རྒྱལ་བའི་གོ་འཕང་འོ་ད་སངས་རྒྱས་སི་གོ་འཕང་པོ་ཐོབ་པ་ནོག་ཞུས་ཏེ་འདུག་ག་ལེ། དེ་ནི་རང་རང་སངས་རྒྱས་སི་གོ་འཕང་པོ་ཐོབ་པ་མ་ཚད་དེ་ནི་དཔེ་ཁོ་རང་སེམས་ཅན་འཁོར་བའི་ནང་འཁོར་རིན་ཡོད་ཀ་ནས་སེམས་ཅན་ཚང་མ་ང་ཏང་འཁོར་བའི་ནང་ནས་ཡང་སྒྲོལ་ཐུབ་ཅེས་སི་ཡ་ང་ཏང་དེད་དཔོན་ཙོགས་འཁོར་བའི་རྒྱ་མཚོ་ནང་ནས་ཡང་ཨང་བོ་ཕ་རྒྱ་མཚོའི་ཕ་ལོག་ཕི་ལོག་ག་ཕིང་ཉན་ཀ་ནས་དེད་དཔོན་དེད་དཔོན་ཞུ་ན་མཉམ་པོ་ང་ཏང་ཀིས་ཏི་ང་ཏང་གྲུ་འོ་དེ་ནོ་ང་ཏང་ཆུ་ཀིས་ཏི་འོ་ད་ཆུ་ཀིས་ཏི་ཧྲུལ་མཁན་པོ་ཡིན་ན་དེ་ནི་ང་ཏང་ཆུའི་རྒྱ་མཚོའི་ཕ་རོལ་ལ་ཡ་ང་ཏང་མི་ཚང་མ་ཨང་བོ་རྒྱ་མཚོའི་ཨང་བོ་ཕྱོགས་ག་བཞི་ད་ཡུལ་པོ་ང་ཏང་ཁྱེར་ཐུབ་པ་ཙོགས་ལ་ཡ་ང་ཏང་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོའི་ནང་ནས་ཕི་ལོག་ག་ཕིངས་ཏེ་ཐར་བའི་ས་ང་ཏང་ཁྱེར་ཐུབ་ཅེས་ཤིག་ཆ་ནོག་ཞུས་ཏེ་འདུག་ག་ལེ། འོ་དེ་ཟུག་ཞུས་ཏེ་ད་གང་ལྟར་ང་ཏང་གང་བློ་མ་ནང་མཉམ་པོ་བསྟན་འགྱུར་ན་བཞུགས་ཏེ་གང་བློ་མ་ནང་མཉམ་པོ་ཕྱག་དཔེ་ཁོ་རང་ན་ཡོད་ཀ་ནས་ང་ཏང་ཕན་ཡོན་པོ་འོ་དེ་ཟུག་ཞིག་ཡིན་ནོག་ལེ། འདུག་ག་ད་དེ་ཟུག་ཕན་ཡོན་ཆེན་མོ་ཡོད་པ་སང་ད་མདང་དེ་རིང་ང་ཏང་སློབ་ཕྲུག་ཧ་ལམ་ཚང་མ་ཞིག་ག་མ་ནི་འཛིན་གྲྭ་LKG་UKG་ག་འོ་ནང་ཧ་ལམ་ཧ་ལམ་ཞིག་ནི་གང་བློ་མ་སྐྱོར་མཁན་མེད་སྐྱོར་རྒྱུ་མེད་མཁན་ཅིག་ཧ་ལམ་དཀོན་མོ་ནོག་བསམ་མ་རོག་དེ་ནས་སློབ་གྲྭའི་ཕྲུ་གུ་ཚང་མ་ལ་ཡ་རང་ར་ཅིག་གང་བློ་མ་གདངས་ནང་མཉམ་པོ་གང་བློ་མ་མ་ལག་མོ་ཅིག་སྐྱོར་རྒྱུ་འདུག་ག་ལེ། འོ་དེ་ཟུག་གི་ད་ཁོ་རང་ཕྲུ་གུ་ན་གདངས་ནང་མཉམ་པོ་སྐྱོར་བཅུག་ན་གདངས་མཉམ་པོ་དེ་ནས་ཕ་མ་ཅིག་དེ་ནས་སྔ་ཐོག་ཕི་ཐོག་ནམ་འཛོམས་མ་ན་ཡང་དེ་ཟུག་ཞིག་ང་ཏང་ཡང་སྔ་ཐོག་ཡིན་ན་སྔ་ཐོག་ཚང་མ་ཅིག་རང་ར་ཕ་མ་ཡིན་ན་དེ་ནས་ཕ་མ་ཕྲུ་གུ་ཚང་མ་ཞིག་འཛོམས་ཏེ་ཡ་ཉི་མ་རེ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 ་ང་ཏང་ད་ཨི་ཟུག་ཚེར་ཀ་ཨི་ཙོགས་ཤིག་མཛད་དེ། དེ་ནས་ད་མ་ནས་མ་བྱུང་ན་ཡང་ཐེངས་མ་གཅིག་འདོན་ཐུབ་ཅེས། བྱུང་ན་ཐེངས་མ་བདུན་21། ད་དེ་བས་སང་མ་བྱུང་ན་ཐེངས་མ་100། འོ་ད་དེ་ཟུག་ཅིག་ད་གཏོང་ཐུབ་ན་ད་ཧ་ལས་པའི་འཇིགས་པོ་ནོག་ག་ལེ། དེ་ཟུག་འདོན་ཐུབ་ཅེས་པོ་ཧ་ལས་པའི་ཅིག་ཁག་ཅན་ཡིན་མཁན་པོ་ཡིན་ཁོ་ཆོས་ཁོ་རང་ན་འདུག་ག་ལེ་བསྟན་འགྱུར་ན། སོང་པ་སང་ད་དེ་གུན་སྣང་བའི་ནང་བོ་རེ། ཅིག་ཨི་ཡང་ཆོས་པོ་སྣང་མེད་མ་མཛད་ད། ཏན་ཏན་ཏིག་ཏིག་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་གྱུར་ཡོད་དོ་ནོག་དེ་ཟུག་བྱུང་བ་ན་མཉམ་པོ་དེ་ནི་སྔ་ཐོག་ཟེར་མཁན་པོ། ཕི་ཏོག་བརྗེད་ཕི་ཏོག་ཟེར་མཁན་པོ་ཐོ་རེ་བརྗེད་ཐོ་རེ་ཟེར་མཁན་པོ་ནང་ལ་བརྗེད། འོ་དེ་ཟུག་བརྗེད་ཅེས་པོ་དེ་ནི་ཡོང་བ་མེད་ཀྱག་པ་བདེན་པ་ཁོ་རང་ཉི་མ་རེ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 ་ཡ་ཅིག་ང་ཏང་སེམས་ནང་ཤེས་རབ་རེ་རྒྱས་ཤེས་དང་དེ་ཟུག་གི་ཁྱད་པར་ཡོང་བ་ནོག་ཞུ་ཡིན་ཅིག་ཕྱག་དཔེ་ནང་དག་ས་ཡོད་ད་ཙོགས་ཟེར་ནོག་ད་དེ་རིང་ཡི་བ་ཅིག་དུས་མང་པོ་ཙོགས་ཤིག་འགོར་ད་ཧ་ལམ་ད་དེ་ཟུག་ཞིག་ང་ཏང་བོར་ཐང་ན། དེ་ཟུག་ཞིག་ཡིན་ཚང་མ་ལ་བརྗོད་ཆོག